འཛམ་གླིང་གང་སར་བཞུགས་པའི་བོད་རིགས་སྤུན་ཟླ་དང་། ཨ་ནི་བོད་སྐད་སྦྱང་མཁན་སློབ་ཕྲུག་རྣམ་པ་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་དེ་རིང་ངས་ད་དབྱིན་ཇིའི་སྒྲུང་ཅིག་ཀློག་བྱས། ཚིག་གྲུབ་རེ་རེ་བཞིན་དུ་འདི་གི་དོན་དག་འདི་བོད་སྐད་ཐོག་ལ་འགྲེལ་བཤད་རྒྱབ་ཀྱི་ཡིན། ཨ་ནི་ད་འདི་ང་ཏོག་ཙམ་དྲན་རྒྱུ་དགོས་པོ་བཟོ་འདྲ་ཞིག་ཡོད་རེད། ད་ངས་འདི་ག་རེ་བྱས་ནས་འདི་འདྲ་བྱས་པ་ཡིན་ཟེར་ན། སློབ་ཕྲུག་ཁ་ཤས་ཀྱིས་ད་ལྟ་ངས་བོད་སྐད་ཐོག་ལ་སྐད་ཆ་བཤད་པའི་སྐད་ཆ་དེ་ཚོ་ཕལ་ཆེ་བ་ཧ་གོ་གི་མི་འདུག་གསུང་གི་འདུག་དེ་ནས་ད་ངས་ད་ལྟ་དེ་དབྱིན་ཇིའི་གི་སྒྲུང་འདི་ཀློག་དེ་ནས་བོད་སྐད་ཐོག་ལ་འགྲེལ་བཤད་བརྒྱབ་པ་ཡིན་ན། འདི་འདྲ་བྱས་པས་ན་གོ་མང་པོ་ཆོད་ཀྱི་རེད་བསམ་གྱི་འདུག་གོ་མང་པོ་ཆོད་ཟེར་ན། To serve many purposes. གོ་མང་པོ་ཆོད་ཀྱི་རེད་བསམ་གྱི་འདུག་གཅིག་ནས་བོད་སྐད་སྦྱང་མཁན་ཚོ་ལ་ཕན་ཐོགས་ཀྱི་རེད། གཉིས་ནས་བོད་པ་དབྱིན་ཇིའི་སྐད་སྦྱང་འདོད་ཡོད་མཁན་ཚོ་ལ་ཡང་ཕན་ཐོགས་ཀྱི་རེད། It will benefit both the students wishing to learn Tibetan as well as students wishing to learn English. ད་ང་འགོ་བཙུགས་ཀྱི་ཡིན་ད། The Emperor's New Cloth. The Emperor's New Cloth. The Emperor ཟེར་ན་རྒྱལ་པོའི་རྒྱལ་པོ་ལ་Emperor ལབ་པ་རེད། རྒྱལ་པོའི་རྒྱལ་པོ་ལ་བོད་སྐད་ལ་ག་རེ་ལབ་ཀྱི་རེད་ཟེར་ན་གོང་མ། ད་ངས་ཁྱེད་རང་ཚོ་ལ་ཡང་ཁ་སང་སྐད་སྦྱང་སྟངས་གཅིག་ཡང་ངས་ཁྱེད་རང་ཚོ་ལ་སྒྲུང་འདི་བཤད་པའི་མཉམ་དུ་སྐད་སྦྱང་སྟངས་སློབ་སྦྱོང་བྱེད་སྟངས་གཅིག་ཡང་ང་ཁྱེད་རང་ཚོ་ལ་སློབ་སྟོན་ཞུ་གི་ཡིན། ད་ང་ད་ལྟ་དེ་ལོ་22བོད་སྐད་བསླབས་པའི་རིང་ལ། འཛམ་བུ་གླིང་ག་ས་ག་ནས་ཡོང་པའི་སློབ་ཕྲུག་ཚོ་ལ་བསླབ་ཡག་གི་སྐལ་པ་བཟང་པོ་བྱུང་། ད་ནུབ་ཕྱོགས་པ་ཚོ་སྐད་སྦྱང་སྟངས་དཔེ་མཁས་པ་རེད་ཤག་སྐད་སྦྱང་སྟངས། ཡི་གེ་སྦྱང་སྟངས། ཁོ་ཚོས་ག་འདྲ་སྦྱང་གི་འདུག་ཟེར་ན། དཔེར་ན་དེ། Emperor། Emperors ལབ་པ་རེད་པ། Emperor ཟེར་ན་ག་རེ་རེད། རྒྱལ་པོའི་རྒྱལ་པོ་ལ་Emperor ལབ་ཀྱི་ཡོད་རེད་པ། ད་Emperor བོད་སྐད་ལ་ག་རེ་ལབ་དགོས་རེད་ཟེར་ན། ཨ་ནི་འདི་འདྲ་ཞིག་རེད་པ། དེ། Emperor གི་དོན་དག་ཧ་མ་གོ་ན། ཨ་ནི་རྒྱབ་ལོགས་ལ་གོང་མ་ཟེར་ནས། འདི་འདྲ་ཞིག་བྲིས་ཀྱི་འདུག་ཁོ་ཚོས་དབྱིན་ཇི་དེ་ཚོས་ནུབ་ཕྱོགས་པ་ཚོས་སྐད་སྦྱངས་པའི་སྐབས་ལ། ཨ་ནི་ཕན་ནུས་ཆེན་པོ་ནུས་པ་ཆེན་པོ་གཅིག་གིས་བློ་འཛིན་བྱས་ནས་ཨ་ནི་བསྡད་མ་དགོས་པ་བྱས། ག་རེ་ཀློག་པ་འདི་ཧ་གོ་ཡ། ཚིག་རེ་རེ་གཉིས་རེ་ཧ་གོ་ཡ་ཁོ་ཚོས་ཐབས་ཤེས་བྱེད་ཀྱི་རེད། དེ་འདྲ་ཡིན་པ་སོང་ཙང་ཁྱེད་རང་ཚོ་མ་འོངས་པ་ལ་ད་སློབ་སྦྱོང་གནང་པའི་སྐབས་ལ་དེ་སྦྱང་སྟངས་འདི། ཁྱེད་རང་ཚོས་འདི་གནང་དགོས་ཀྱི་འདུག་གོམས་གཤིས་བཟོ་གནང་དགོས་ཀྱི་འདུག་ད་དཔེར་ན། Emperors ལབ་པ་ཆ་བཞག Emperor འདི་ཁྱེད་རང་ལ་ཚིག་གསར་པ་ཡིན་ན། ཨ་ནི་བོད་སྐད་ཁྱེད་རང་བོད་སྐད་མཁྱེན་གྱི་ཡོད་པ་ཆ་བཞག་དབྱིན་ཇི་མཁྱེན་གྱི་མེད་པ་ཆ་བཞག Emperor ཟེར་ཡག་གི་ཚིག་འདི་ཁྱེད་རང་ལ་གསར་པ་ཡིན་ན། ཨ་ནི་བོད་སྐད་ལ་དང་པོ་བོད་སྐད་མཁྱེན་གྱི་ཡོད་རེད་པ། ད་གོང་མ་བྲིས། ཨ་ནི་གོང་མའི་རྒྱབ་ལོགས་ལ་Emperors འདི་འདྲས་བྲིས། འདི་འདྲས་བྲིས་བྱས་ཨ་ནི་ཉི་མ་རྟག་པར་འདི་ཡང་ཡང་བསྐྱར་དཔེར་ན་ཀར་འདི་ཚོ་སྔོ་བྱས་Emperor ཟེར་ན་ག་རེ་རེད། དོན་དག་ཧ་མ་གོ་ན་རྒྱབ་ལོགས་ལ་བལྟས་བྱས་བོད་སྐད་ལ་གོང་མ་ཟེར་ནས་འདི་འདྲས་བྱས་པ་ཡིན་ན། དོན་དང་ལྡན་པའི་སློབ་སྦྱོང་། གཅིག་སློབ་སྦྱོང་བྱས་པ་ཡིན་ན་ཡང་སྤྲོ་སྣང་སྐྱེ་ཡག་གི་སློབ་སྦྱོང་། ད་ནེ་ཙོ་ནང་བཞིན་བློ་འཛིན་རྐྱང་རྐྱང་བྱས་པ་ཡིན་ན། ཕུགས་ལ་ཕན་ཐོགས་གང་ཡང་ཡོང་གི་མ་རེད་ད། གཅིག་གི་འཛིན་གྲྭ་བཞི་པ་ནས་ལྔ་པ་ལ་འགྲོ་ཐུབ་ཀྱི་རེད། ལྔ་པ་ནས་དྲུག་པ་ལ་འགྲོ་ཐུབ་ཀྱི་རེད། ཡིན་ནའི། དོན་དང་ལྡན་པའི་སློབ་སྦྱོང་ཡོང་གི་ཡོད་མ་རེད། ནེ་ཙོ་བཟོ་འདྲ་པོ་ཅིག་ཆགས་བྱས། ཁ་ནས་ལབ་ཀྱི་ཡོད་རེད། འདིའི་དོན་ནི་ཧ་གོ་གི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ད་ད་ལྟ་དེ་ངས་ཁྱེད་རང་ཚོ་ལ་ངས་དང་པོ་དབྱིན་ཇི་མ་མཁྱེན་མཁན་ཚོ་ལ་དབྱིན་ཇི་མཁྱེན་ཡག་ལ་ཕན་ཐོགས་ཡག་ཡང་བོད་སྐད་སྦྱང་མཁན་ལ་ཡང་བོད་སྐད་སྦྱང་ཡག་ལ་ཕན་ཐོགས་ཡག་ད་ངས་འདི་ཐབས་ཤེས་འདི་གསར་པ་ང་ཏོག་ཙམ་དྲན་རྒྱུ་དགོས་པོ་ཡོད་རེད་ད། ད་འདི་འདྲ་ཞིག་རེད། The Emperor ཟེར་ན་གོང་མ་རེད་པ། Emperors ལབ་ན་ གོང་མའི་འ་གི་གུ་འི་འབྲེལ་སྒྲ། གོང་མའི་དུག་ལོག་གསར་པ། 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 འདི་དུག་ལོག་གསར་པ་དེ་འདི་རེད། ད་སྒྲུང་འདིའི་སྙིང་དོན་ག་རེ་རེད་ཟེར་ན། ད་སྔོན་མ་སྔོན་མ་གི་སྒྲུང་འདི་ཚོ་ཚང་མ་ལ་སྙིང་དོན་ཡོད་རེད། སྙིང་དོན་ཟེར་ན། Moral of the story. སྒྲུང་གི་སྙིང་དོན། ད་སྔོན་མ་གི་སྒྲུང་འདི་ཚོ་ཚང་མ་ལ་རྒྱབ་ལོགས་ལ་སྙིང་དོན་ཅིག་ཡོད། དོན་དག་ཅིག་བསླབ་བྱ་བཟོ་འདྲ་པོ་ཅིག་སྙིང་དོན་ཅིག་ཡོད་རེད། འདི་སྙིང་དོན་འདི་ག་རེ་རེད་ཟེར་ན། མི་གཞན་དག་གི་སྐད་ཆ་ལ་ཡིད་ཆེས་མ་བྱེད། སོ་སོ་རང་གི་ཀླད་པ་བེད་སྤྱོད་བྱེད་ཟེར་ཡ་བཟོ་འདྲ་པོ་ཅིག་རེད། མི་གཞན་དག་གི་སྐད་ཆ་ལ་ཡིད་ཆེས་མ་བྱེད། Don't believe what others are saying. སོ་སོའི་ཀླད་པ་བེད་སྤྱོད་བྱེད། Use your brain. འདི་ད་སྙིང་དོན། སྒྲུང་འདི་སྙིང་དོན་འདི་རེད། ད་འགོ་བཙུགས་ཀྱི་ཡིན་ད། Once upon a time. Once upon a time. བོད་སྐད་ལ་ག་འདྲ་ལབ་དགོས་རེད་ཟེར་ན། སྔོན་མ་སྔོན་མ། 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 Once upon a time there lived an emperor. ཨ་ནི་སྔོན་མ་སྔོན་མ་གོང་མ་ཅིག་ཡོད་རེད་ས། There was an emperor. སྔོན་མ་སྔོན་མ་གོང་མ་ཅིག་ཡོད་རེད་ས། Who loved clothes. Who loved clothes so much, so much that he spent all his money on them. ད་འདི་བརྡ་སྤྲོད་ཁ་སང་སྙིང་རྗེ་པོ་ཞིག་ཡོད་རེད། There lived an emperor who loved clothes so much that, so much that he spent all his money on them. So much that. ད་so much that དཔེར་ན་ཁྱེད་རང་ཚོས་བོད་སྐད་ཐོག་ལ་དཔེར་ན་བོད་སྐད་མཁྱེན་མཁན་ཚོས། It is so heavy that even Samson couldn't lift it. It was so heavy. It was so heavy that Samson, even Samson couldn't lift it. ལབ་དགོས་བྱུང་ན་བོད་སྐད་ལ་ག་འདྲ་ལབ་དགོས་རེད། འོ་ད་དེ་འདྲའི་ལབ་དགོས་བྱུང་ན། There lived an emperor who loved clothes so much that he loved clothes so much that གོང་མ་དེ་དུག་ལོག་ལ་དགའ་དང་མ་དགའ། དུག་ལོག་ལ་དགའ་དང་མ་དགའ། That he spent all his money on them. ཁོ་རང་གི་དངུལ་ཚང་མ་དུག་ལོག་ལ་འགྲོ་སོང་བཏང་གི་ཡོད་རེད། དཔེར་ན་ད་འདི་འདྲ་ལབ་དགོས་བྱུང་ན། It was so heavy that even the strongest man in the world couldn't lift it. ལབ་དགོས་བྱུང་ན། དེ་ལྗིད་ཁོག་ཆེ་དང་མ་ཆེ། དེ་ལྗིད་ཁོག་ཆེ་དང་མ་ཆེ། འཛམ་བུ་གླིང་གི་མི་ཤུགས་ཆེ་ཤོས་ཀྱིས་ཀྱང་བཀྱག་མ་ཐུབ་པ་རེད། It was so heavy that even the strongest man in the world couldn't lift it. དེ་ལྗིད་ཁོག་ཆེ་དང་མ་ཆེ། འཛམ་བུ་གླིང་གི་མི་ཤུགས་ཆེ་ཤོས་ཀྱིས་ཀྱང་བཀྱག་མ་ཐུབ་པ་རེད། དེ་འདྲ་ལབ་དགོས་རེད། བརྡ་སྤྲོད་འདི་གཅིག་པ་རེད། དེ་སོང་ཙང་ད་སྔོན་མ་སྔོན་མ་གོང་མ་གཅིག་ཡོད་རེད་ས། གོང་མ་དེ་དུག་ལོག་ལ་དགའ་དང་མ་དགའ། ཁོ་རང་ལ་ཡོད་པའི་དངུལ་ཚང་མ་དུག་ལོག་ལ་འགྲོ་སོང་བཏང་གི་ཡོད་རེད་ས། In fact, he could think of nothing else all the day long. In fact, དོན་དངོས་ལ། In fact, in reality, in fact, དོན་དངོས་ལ། He couldn't think of nothing else. གཞན་དག་གང་ཡང་བསམ་བློ་བཏང་ཐུབ་ཀྱི་ཡོད་མ་རེད་ས། ཉི་མ་ཉིན་གང་དུག་ལོག་གི་སྐོར་ལ་མ་གཏོགས། གཞན་དག་གི་སྐོར་ལ། དཔེར་ན་རྒྱལ་ཁབ་ཀྱི་དཔལ་འབྱོར་གྱི་སྐོར་ལ། རྒྱལ་ཁབ་ཀྱི་མི་སེར་གྱི་བདེ་སྡུག་གི་སྐོར་ལ་དེ་འདྲའི་སྐོར་ལ་གང་ཡང་བསམ་བློ་བཏང་ཐུབ་ཀྱི་ཡོད་མ་རེད་ས། In fact, In reality. དོན་དངོས་ལ། He could think of nothing. གཞན་དག་གང་ཡང་བསམ་བློ་འཁོར་གྱི་ཡོད་མ་རེད། དཔེར་ན་ག་རེ་ཟ། མི་མང་གི་བདེ་སྡུག་གི་སྐོར་ལ་ཡང་བསམ་བློ་བཏང་ཐུབ་ཀྱི་ཡོད་མ་རེད། ག་རེ་ཞུ་དགོས་རེད། རྒྱལ་ཁབ་ཀྱི་དཔལ་འབྱོར་གྱི་སྐོར་ལ་ཡང་བསམ་བློ་བཏང་ཐུབ་ཀྱི་ཡོད་མ་རེད། དུག་ལོག་མ་གཏོགས་གང་ཡང་བསམ་བློ་བཏང་ཐུབ་ཀྱི་ཡོད་མ་རེད་ས། དུག་ལོག་མ་གཏོགས་གང་ཡང་བསམ་བློ་བཏང་ཐུབ་ཀྱི་ཡོད་མ་རེད་ས། དེ་ནས། His palace stood in the heart of a busy city. His palace, palace ཟེར་ན་རྒྱལ་པོ་བསྡད་ས་ལ། A place where king live. A king lives. རྒྱལ་པོ་བསྡད་ས་ལ་ཕོ་བྲང་ལབ་ཀྱི་ཡོད་རེད་པ། Palace. ཕོ་བྲང་། ད་པེ་ལེ་སི་ལ་ཕོ་བྲང་བྱས། His palace stood in the heart of a busy city. ད་སི་ཊི་ལ་བོད་སྐད་ལ་ག་རེ་ལབ་ཀྱི་རེད་ཟེར་ན་གྲོང་ཁྱེར། ཝི་ལེ་ཇི་ལ་ག་རེ་ལབ་ཀྱི་རེད་ཟེར་ན་གྲོང་གསེབ། སི་ཊི་ལ་ག་རེ་ལབ་ཀྱི་རེད། གྲོང་ཁྱེར། ཝི་ལེ་ཇི་ལ་ག་རེ་ལབ་ཀྱི་རེད། གྲོང་གསེབ། ཨ་ནི་བི་ཛི་ཟེར་ན་བྲེལ་བ་ཚ་པོ། དེ་ནས། His palace stood in the heart of a busy city. གྲོང་ཁྱེར་བྲེལ་བ་ཚ་པོ་གཅིག་གི་དཀྱིལ་ལ་ཁོ་རང་གི་ཕོ་བྲང་དེ་ཡོད་རེད་ས། དཀྱིལ་ལ། In the middle of. ད་ཨིན་ཇི་སྐད་ལ་ཧར་ཊི། ཧར་ཊི་ཟེར་ན་ང་རང་ཚོའི་སྙིང་ལབ་ཀྱི་རེད་པ། གྲོང་ཁྱེར་བྲེལ་བ་ཚ་པོ་དེ་སྙིང་ལ་ལབ་ན་ཡང་བོད་སྐད་ལ་ཞེ་དྲག་དོན་དག་ཡོད་མ་རེད། དེ་ནི་ང་ཚོ་ག་རེ་ལབ་དགོས་རེད་ཟེར་ན། In the center of a busy city. ཡང་ན། In the middle of. So ག་རེ་ལབ་དགོས་རེད། His palace stood in the heart of a busy city. ཁོང་གི་ཕོ་བྲང་གྲོང་ཁྱེར་བྲེལ་བ་ཚ་པོ་གཅིག་གི་དཀྱིལ་ལ་ཡོད་རེད། ཁོང་གི་ཕོ་བྲང་གྲོང་ཁྱེར་བྲེལ་བ་ཚ་པོ་གཅིག་གི་དཀྱིལ་ལ་ཡོད་རེད། And men from many countries came to visit him. And men from many countries, countries, countries ལ་རྒྱལ་ཁབ། རྒྱལ་ཁབ། And men from many countries came to visit him. ཨ་ནི་རྒྱལ་ཁབ་མང་པོ་ནས། རྒྱལ་ཁབ་མང་པོ་ནས། རྒྱལ་ཁབ་མང་པོ་ནས་མི་འདི་འདྲས་ཁོང་ལ་ཐུག་ག་ཡོང་གི་ཡོད་རེད། ཁོང་ལ་ཐུག་ག་ཡོང་གི་ཡོད་རེད། རྒྱལ་ཁབ་འདྲ་མི་འདྲ་ནས། ད་ང་ཚོ་འདྲ་མི་འདྲ་ཟེར་ན། From different countries རེད་བ། འདྲ་མི་འདྲ་ནས། ད་འདྲ་མི་འདྲ་ནས་ལབ་ན་འགྲིག་གོ། ད་ལབ་སྟངས་སྐད་ཆ་གཅིག་ཚིག་གྲུབ་གཅིག་ལ་ལབ་སྟངས་འདྲ་མི་འདྲ་ཨིན་ཇི་ལ་ཡང་ཡོད་རེད། བོད་སྐད་ལ་ཡང་ཡོད་རེད། ད་བློ་འཛིན་མ་བྱས་པ་ཡིན་ན། བློ་འཛིན་བྱས་པ་ཡིན་ན་ཁྱེད་རང་ལབ་སྟངས་གཅིག་མ་གཏོགས་གཞན་དག་ཤེས་ཀྱི་མ་རེད། ད་བློ་འཛིན་བྱས་མ་ན་སོ་སོ་རང་གི་ཚིག་རེ་རེ་གཉིས་རེ་དོན་དག་ཧ་གོ་གི་ཡོད་ན། ཚིག་གྲུབ་འདི་འདྲ་མི་འདྲ། ཚིག་གྲུབ་མང་པོ་བཟོ་ཐུབ་ཀྱི་རེད། དོན་དག་གཅིག་པ་ཡིན་ནའི་ཚིག་གྲུབ་བཟོ་སྟངས་མི་འདྲ་བ་དེ་འདྲའི་མང་པོ་བཟོ་ཐུབ་ཀྱི། ད་བློ་འཛིན་བྱས་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་བློ་འཛིན་བྱེད་པའི་སྐབས་ལ་སོ་སོ་དོན་དག་ཧ་མ་གོ་བ་བྱས། མ་འོངས་པ་ལ་ཡང་ཕན་མ་ཐོགས་པ་བྱས། བློ་འཛིན་བྱེད་པའི་སྐབས་ལ་ཡང་སྤྲོ་སྣང་ག་པར་ཡོང་གི་རེད། སྐྱིད་པོ་ག་པར་ཡོང་གི་རེད། ནེ་ཙོས་མ་ཎི་བགྲང་ཡས་བགྲངས་པ་ནང་བཞིན་སྐྱིད་པོ་ཡོང་གི་མ་རེད་པ། ད་ང་རང་ཚོ་ཤར་ཕྱོགས་པ་བོད་དམིགས་བསལ་གྱི་བོད་པ་ཤར་ཕྱོགས་པ་ཟེར་ན་ཨ་ནི་ཨོག་སི་ཌེན་ཊལ་ལབ་ཀྱི་འདུག་ཕ་རེན་ཆི་སྐད་ལ་ཡིན་ན། ཨོ་རི་ཡན་ག་རེ་ཟ། ཨོ་རི་ཡན་ཊལ། ཨོག་སི་ཌེན་ཊལ་ད་ཤར་ཕྱོགས་པ། People living in the east. ཤར་ཕྱོགས་པ་ཚོ་ག་འདྲ་ཡོད་རེད་ཟེར་ན། སློབ་སྦྱོང་བྱེད་པའི་སྐབས་ལ་བློ་འཛིན་བྱེད་ཡ་དཔེ་དགའ་པོ་ཡོད་རེད། དོན་དག་ཧ་མ་གོ་ན་ཡང་ཁོ་བློ་འཛིན་བྱེད། ཨ་ནི་བློ་འཛིན་བྱས་པ་ཡིན་ན། སོ་སོས་བློ་འཛིན་བྱས་པའི་དོན་དག་འདི་རྩ་བ་ནས་ཧ་གོ་གི་ཡོད་མ་རེད། དེ་འདྲ་བྱེད་དུས་སེམས་པའི་གནས་ཚད་ཡར་རྒྱས་འགྲོ་གི་ཡོད་མ་རེད། དེ་སོང་ཙང་ད་ང་དེ་ལོ་22འཛམ་བུ་གླིང་གི་ས་ཆ་གང་ས་ནས་ཡོང་བའི་སློབ་ཕྲུག་ཚོ་ལ་བསླབ་ཡག་གི་གོ་སྐབས་བཟང་པོ་ཅིག་ཐོབ་བྱུང་། དེའི་སྐབས་ལ་ངས་ཁོ་ཚོའི་སློབ་སྦྱོང་བྱེད་སྟངས་དཔེ་མི་སྲིད་ཡག་པོ་ཡོད་པ་ངས་ཧ་གོ་བྱུང་། ད་འདི་འདྲ་ཡིན། ད་ང་ཚོ་ཁ་ས་ཤར་ཕྱོགས་པ་ཡིན་ན་བོད་པ། ནེ་པ་ལི། ཨ་ནི་རྒྱ་གར་བ་ཡིན་ན་དགེ་རྒན་གྱིས་ཡང་ན་མ་ག་རེ་ལབ་བཞག་པ་དེ་ལ་ཡིད་ཆེས་བྱས་བྱས། དཔེར་ན་འདི་ཨེ་འདི་ག་རེ་རེད། ཨེ་ག་རེ་བྱས་ནས་ལབ་དགོས་རེད་ཟེར་ནས་སྐད་ཆ་དྲིས་པའི་ལུགས་སྲོལ་ཡོད་མ་རེད། ཤར་ཕྱོགས་པ་ཚོ་ལ། ད་ནུབ་ཕྱོགས་པ་ཚོ་ལ་ཁྱེད་རང་ཡི་གེ་བསླབ་པའི་སྐབས་ལ་ཨ་ནི་ད་དཔེར་ན་དེ་ག་རེ་ཟ། Who loved clothes མང་ཚིག་ག་རེ་བྱས་ནས་ཡོད་རེད། ལམ་སང་སྐད་ཆ་དྲིས་ཀྱི་རེད། ཚིག་རེ་རེ་གཉིས་རེ་ཧ་གོ་བ་བྱེད་ཀྱི་རེད་ཁོ་ཚོས། They will make sure that they understand each and every word in a sentence. དེ་སོང་ཙང་ང་ཚོ་ཡང་ལེགས་པའི་ཆ་ལེགས་ཆ་འདི་ནུབ་ཕྱོགས་པ་ཚོ་ནས་ཚུར་སྦྱང་དགོས་རེད། ཨ་ནི་ཡང་ནུབ་ཕྱོགས་པ་ལ་སྐྱོན་ཆ་དེ་འདྲ་ཡོད་ན་ནེ་གེ་ཊིབ་པོའིནཊ་ཟེར་ན་འདི་ལེན་རྒྱུ་ཡོད་མ་རེད། འདི་སྐྱོན་ཆ་རེད། ལེགས་ཆ་འདི་ཚོ་ཚང་མ་ང་ཚོས་ཚུར་ལེན་དགོས་ཀྱི་ཡོད་རེད། སོ་སོ་ལ་འགྱུར་བ་བཏང་ཡ་སློབ་སྦྱོང་གི་དོན་དག་ཟེར་དུས་ཙ་ནས་སོ་སོ་ལ་ཨ་ནི་འགྱུར་བ་བཏང་ཡ་གི་ཐབས་ཤེས་རེད་བ། འདི་འདྲ་བྱས། དེ་ནས་ One day, two strangers arrived. One day, one day ཉི་མ་གཅིག་རེད་བ། ཉི་མ་གཅིག two གཉིས་རེད་བ། Stranger ཟེར་ན་ someone whom you don't know རེད་བ། དེ་ནས་དེ་སོང་ཙང་བོད་སྐད་ལ་ད་ཁྱེད་རང་དབྱིན་ཇིའི་སྐད་ཤེས་ཀྱི་མེད་པ་ཡིན་ན། Stranger ཟེར་ན། Stranger ཟེར་ན་ངོ་མ་ཤེས་པ། མི་ངོ་མ་ཤེས་པ། Stranger ངོ་མ་ཤེས་པ། Stranger ད་Stranger ཟེར་ཡ་དེ་ཚིག་དེ་གསར་པ་ཡིན་ན་ཨ་ནི་ཁྱེད་རང་གི་མདུན་ལ་དང་པོ་བོད་ཡིག་ལ་མི་ངོ་མ་ཤེས་པ་བྲིས། དེ་ནས་རྒྱབ་ལོགས་ལ་ strangers དེ་འདྲ་བྲིས་དགོས་རེད། དེ་ནས་སང་ཉིན་ཡང་ཤོག་གུ་འདི་ཡར་བཏོན་ནས་ stranger stranger ཟེར་ན་དོན་དག་ཧ་མ་གོ་ན་འདི་རྒྱབ་ལོགས་བྱས། ངོ་མ་ཤེས་པ་ཨ་ལས་མི་ངོ་མ་ཤེས་པ་ཟེར་ནས་ཐེངས་10 12ཅིག་ཁྱེད་རང་འདི་འདྲ་མཐོང་པ་ཡིན་ན་ཨ་ནི་སེམས་ཀྱི་ནང་ལ་འཇགས་ཀྱི་རེད་འདི་དོན་དག་འདི། One day, two strangers. Stranger ཟེར་ན་ someone whom you don't know. Stranger བོད་སྐད་ལ་ངོ་མ་ཤེས་པ། ངོ་ཟེར་ན་ face། མ་ཤེས་ཟེར་ན་ not to know. Not to know someone's face ཟེར་ན་ངོ་མ་ཤེས་པ་ཟེར་ན་ stranger. One day, two strangers arrived. སླེབས་པ་རེད། ཨ་ནི་ད་གྲོང་ཁྱེར་བྲེལ་བ་ཚ་པོ་གཅིག་གི་དཀྱིལ་ལ་རྒྱལ་པོ་གཅིག་གི་ཕོ་བྲང་ག་རེ་ཟ་གོང་མ་གཅིག་གི་ཕོ་བྲང་ཡོད་རེད་ལབ་སོང་ང་། ཨ་ནི་གྲོང་ཁྱེར་བྲེལ་བ་ཚ་པོ་དེ་ལ་མི་ངོ་མ་ཤེས་པ་གཉིས་སླེབས་པ་རེད་ས། སླེབས་ནས་ who quickly learned about the emperor. ཨ་ནི་ཁོ་ཚོས་དུས་ཚོད་ཐུང་ཐུང་གཅིག་གི་ནང་ལ་ in short time. ད་ང་ཚོས་ quickly ལབ་ན་ཡང་བོད་སྐད་ལ་ཏོག་ཙམ་སྟབས་བདེ་པོ་མི་འདུག་ཨ་ནི་བོད་སྐད་ལ་ in a short time ལབ་ན་ཨ་ནི་དུས་ཚོད་ who quickly learned in a short time, who in short time learned. དུས་ཚོད་ཐུང་ཐུང་གཅིག་གི་ནང་ལ་གོང་མ་དེའི་སྐོར་ལ། གོང་མ་དེའི་སྐོར་ལ་ཧ་གོ་བ་རེད་ས། གོང་མ་དེ་ག་འདྲས་ཡོད་རེད། དུག་ལོག་ལ་དགའ་པོ་ཡོད་པ། ཨ་ནི་དུག་ལོག་ལ་འགྲོ་སོང་མང་པོ་བཏང་གི་ཡོད་པ། ཨ་ནི་མི་ངོ་མ་ཤེས་པ་དེ་གཉིས་ཀྱིས་ཧ་གོ་བ་རེད་ས། Learned about the emperor and his fondness for new clothes. དུག་ལོག་གསར་པ་ལ། དུག་ལོག་གསར་པ་ལ་དགའ་པོ་ཡོད་པ། མི་ངོ་མ་ཤེས་པ་དེ་གཉིས་ཀྱིས་ཧ་གོ་བ་རེད་ས། These two men were neither good nor honest. Neither nor། Neither nor། ད་ང་ཚོ་བོད་སྐད་ལ་ཡང་དེ་ནང་བཞིན་ལབ་སྟངས་ཡོད་རེད་ད། དཔེར་ན་ག་འདྲ་ས། དཔེར་ན་ག་རེ་ས། A mule is neither a donkey nor a horse. Neither nor. Neither nor. ད། These two men were neither good nor honest. མི་འདི་གཉིས། མི་འདི་གཉིས་ཡག་པོ་ཡང་ཡོད་མ་རེད། དྲང་པོ་ཡང་ཡོད་མ་རེད། ཡག་པོ་ཡང་ཡོད་མ་རེད། དྲང་པོ་ཡང་ཡོད་མ་རེད། ཡག་པོ་ཡང་ཡོད་མ་རེད། དྲང་པོ་ཡང་ཡོད་མ་རེད། And they saw a way in which they could deceive the emperor. ད་ཁོ་གཉིས་གཉིས་ཀྱིས་མི་ངོ་མ་ཤེས་པ་དེ་གཉིས་གཉིས་ཀྱིས་ད་གོང་མ་དེ་ལ་མགོ་སྐོར་བཏང་ཡག་གི་ཐབས་ཤེས་ཅིག་རྙེད་པ་རེད་ས། They found a way. Way ཟེར་ན་ཐབས་ཤེས། ཨ་ནི་མི་ངོ་མ་ཤེས་ཀྱི་དེ་གཉིས་གཉིས་ཀྱིས་གོང་མ་ལ་མགོ་སྐོར་བཏང་། To cheat, to deceive, to fool. གོང་མ་དེ་ལ་མགོ་སྐོར་བཏང་ཡ། མགོ་སྐོར་བཏང་ཡ་གི་ཐབས་ཤེས་ཅིག་རྙེད་པ་རེད་ཟེར། They found a way. མགོ་སྐོར་བཏང་ཡ་ཐབས་ཤེས་ཅིག་རྙེད་པ་རེད་ཟེར། ད་དབྱིན་ཇི་གི་སྐད་ནས་བོད་སྐད་ལ་བསྒྱུར་བའི་སྐབས་ལ་ཇི་མ་ཇི་བཞིན་བསྒྱུར་བ་ཡིན་ན་ཡང་དོན་དག་གསལ་པོ་རང་ཡོང་གི་མ་རེད། དེ་འདྲ་ཡིན་པ་སོང་ཙང་ཏོག་ཙམ་འགྱུར་བ་གཏང་དགོས་ཀྱི་ཡོད་རེད། ད་ད་ལྟ་དེ་དཔེར་ན་ག་རེ་ཟ། Deceive ལབ་རེད་བ། Deceive གི་ཚབ་ལ། They found, they saw གི་ཚབ་ལ། They found a way in which they could cheat, fool, deceive the emperor. ཨ་ནི་མི་ངོ་མ་ཤེས་མཁན་དེ་གཉིས་གཉིས་ཀྱིས་གོང་མ་དེ་ལ་མགོ་སྐོར་བཏང་ཡ། མགོ་སྐོར་བཏང་ཡ། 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 ཐབས་ཤེས་ཅིག་རྙེད་པ་རེད། They found a way. མགོ་སྐོར་བཏང་ཡ་ཐབས་ཤེས་ཅིག་རྙེད་པ་རེད། And gain great wealth for themselves. ཨ་ནི་ཁོ་རང་ཚོ་ཕྱུག་པོ་ཆགས་ཡག་གི། ཕྱུག་པོ་ཆགས་ཡག་གི་ཐབས་ཤེས། ད་gain great wealth. Wealth ཟེར་ན་རྒྱུ་ནོར་རེད། རྒྱུ་རེད། ནོར་རེད། ལོངས་སྤྱོད་རེད། ད་རྒྱུ་ནོར། ཁོ་རང་ཚོ་ལ་རྒྱུ་ནོར་མང་པོ་ཐོབ་ཡག་གི་ཐབས་ཤེས་ཅིག་རྙེད་པ་རེད། རྒྱལ་པོ་དེ་ལ་མགོ་སྐོར་བཏང་ཡག་དང་། ཁོ་རང་ཚོ་ལ་རྒྱུ་ནོར། Great ལབ་ཀྱི་མ་རེད། ད་རྒྱུ་ནོར་ཆེན་པོ་ལབ་ཀྱི་མ་རེད། རྒྱུ་ནོར་མང་པོ། Many wealth ལབ་ཀྱི་རེད་བོད་སྐད་ལ། རྒྱུ་ནོར་མང་པོ་ཐོབ་ཡག་གི་ཐབས་ཤེས་ཅིག་རྙེད་པ་རེད། They called themselves master weavers. Weavers ལབ་པ་རེད་པ། ད། Weavers. ད་weavers ཧ་མ་གོ་ན། Weavers ཧ་མ་གོ་ན། ཐག་འཐག་མཁན། པང་གདན་འཐག་འཐག་གཙུག་ཕྲུག་འཐག་འཐག་མཁན། འཐག To weave འཐག་འཐག་མཁན་weaver. ཨ་ནི་they call themselves master weavers. ཨ་ནི་ཐག་འཐག་མཁན་མཁས་པ་ཡིན་ཟེར་ནས། ཁོ་རང་ཚོ་ལ་ད་དེ་འདྲ་མིང་འབོད་བྱེད་ཀྱི་ཡོད་ས། ང་ཚོ་དཔེ་ཐག་འཐག་མཁན་མཁས་པ་ཡིན་ཟེར་ནས་ ཁོ་རང་ཚོ་ལ་མིང་འབོད་བྱེད་ཀྱི་ཡོད་ས། They call themselves. ཁོ་རང་ཚོ་ལ་ལབ་ཀྱི་ཡོད་ས། ག་རེ་ལབ་ཀྱི་ཡོད་ཟེར་ན། ཐག་འཐག་མཁན་མཁས་པ་ཟེར་ནས་ཁོ་རང་ཚོ་ཁོ་རང་ཚོ་ལ་མིང་བཏགས་པ་རེད་ས། Saying that they had the power to weave the most beautiful material. ད་material ཟེར་ན་རྒྱུ་ཆ་རེད། དཔེར་ན་རྒྱུ་ཆ་ག་རེ། Is it the material cotton or silk? རྒྱུ་ཆ། ཨ་ནི། Saying that they had the power to weave the most beautiful material in this world. ད་འཛམ་བུ་གླིང་ལ་ཁོ་རང་ཚོ་འདི་འདྲ་ལབ་ཀྱི་ཡོད། ད་འཛམ་བུ་གླིང་འདི་ནང་ལ་ཨ་ནི་དུག་ལོག་སྙིང་རྗེ་ཤོས། Most beautiful clothes. དུག་ལོག་སྙིང་རྗེ་ཤོས་ཁོ་རང་ཚོས་འཐག་ཐུབ་ཀྱི་ཡོད་ཟེར་ནས་ལབ་ཀྱི་ཡོད་རེད། ཁོ་རང་ཚོ་དཔེ་དུག་ལོག་འཐག་ཡ་ལ་དཔེ་མཁས་པ་ཡིན་ཟེར་ནས་ལབ་ཀྱི་ཡོད་རེད་ས། Most beautiful སྙིང་རྗེ་ཤོས། ད་most beautiful material བོད་སྐད་ལ་ལབ་ན་ཏོག་ཙམ་བདེ་པོ་མི་འདུག Most beautiful clothes. ཨ་ནི་དུག་ལོག་སྙིང་རྗེ་ཤོས། འཐག་ཡག་གི་ནུས་པ་ཡོད། འཐག་ཡག་གི་ནུས་པ་ཡོད་ལབ་ཀྱི་ཡོད་ས། འཛམ་བུ་གླིང་ལ། འཛམ་བུ་གླིང་། འཛམ་བུ་གླིང་འདི་ལ་དུག་ལོག་སྙིང་རྗེ་ཤོས་འཐག་ཡག་གི་ནུས་པ་ཡོད་ཟེར་ནས་ལབ་ཀྱི་ཡོད་རེད་ས། They talked about the color and the pattern. They talked about the color. Color ཚོན་མདོག་རེད་པ། ཚོན་མདོག་སེར་པོ་དམར་པོ་ལྗང་ཁུ་ཚོན་མདོག་color. ཨ་ནི་ཁོ་རང་ཚོ་འདི་ཚོན་མདོག་གི་སྐོར་ལ། དུག་ལོག་འདི་གི་དུག་ལོག་གཅིག་གི་ཚོན་མདོག་གི་སྐོར་ལ་ཁོ་རང་གཉིས་སྐད་ཆ་བཤད་ཀྱི་ཡོད་རེད་ས། And the pattern. ཨ་ནི་ག་རེ་ཟ། Pattern ཟེར་ན་འདི་གི་pattern ཟེར་ན་ང་ཚོ་བོད་སྐད་ལ་ཡིན་ན། The painting on it, the painting, the drawing. ང་ཚོས་རི་མོ་ལབ་ཀྱི་རེད། རི་མོ། ཨ་ནི་pattern ལ་ག་རེ་ལབ་དགོས་རེད་ཟེར་ན། རས་ཟེར་ན་cloth རེད་པ། རས་ཆེན་རི་མོ་ཟེར་ན་the painting, the drawing. So ཨིན་ཇི་སྐད་ལ་ག་རེ་ཟ། བོད་སྐད་ལ་རས་ཆེན་རི་མོ་pattern, pattern. རས་ཆེན་རི་མོ། རས་ཆེན་རི་མོ། Pattern. Beautiful. They talked about the color and the pattern of this wonderful material, adding that if anyone who gazed upon it was by nature a fool, they would not see it. ད་ཁོ་ཚོས་མགོ་སྐོར་བཏང་གི་ཡོད་རེད། མགོ་སྐོར་བཏང་གི་ཡོད་རེད། ག་རེ་ལབ་ཀྱི་ཡོད་རེད་ཟེར་ན། Pattern, adding that, adding that དེ་མཉམ་དུ་along with it དེ་མཉམ་དུ་that if anyone who gaze upon it, gaze, to look, to watch ད་ལྟ། ཨ་ནི་དུག་ལོག་འདི་ལ་ལྟ་མཁན། ད་དུག་ལོག་ཁོ་རང་ཚོ་དུག་ལོག་ཅིག་འཐག་གི་ཡོད་རེད་པ། ཁོ་རང་ཚོ་ཐག་འཐག་མཁན་མཁས་པ་ཡིན་ལབ་ཀྱི་ཡོད་རེད་པ། ད་ཁོ་རང་ཚོ་དུག་ལོག་འདི་ལ་ལྟ་མཁན་ཅིག་ཡོད་ན། ལྟ་མཁན་འདི་མི་འདིའི་རང་བཞིན་གླེན་པ་ཡིན་ན། གླེན་པ། གླེན་པ། Fool. གླེན་པ་ཟེར་ན་fool, fool ཟེར་ན་one who can't think correctly, one who can't think in a right way. ད་ཡང་fool ཟེར་ན་someone who cannot talk ཡིན་ན་ལྐུགས་པ་རེད། ད་a fool who can't think properly ལ་གླེན་པ་ལབ་ཀྱི་ཡོད་རེད། དེ་ནས་གལ་སྲིད་མི་དེ་གླེན་པ་ཡིན་ན། If the one who is watching at the material is by nature a fool, then he would not see it. དེ་ནས་ཁོ་གླེན་པ་ཡིན་ན། རས་ཆ་དེ་མཐོང་གི་མ་རེད་ལབ་རེད། རས་དེ་མཐོང་གི་མ་རེད། མི་ལྐུགས་པ་དེ་ཚོ་གིས་ཨ་ནི་རས་དེ་མཐོང་གི་མ་རེད་ས། ད་ག་རེ་ཟ། ལྐུགས་པ་དང་སྤྱང་པོ་དེ་འདྲས་དབྱེ་བ་ཕྱེ་གི་རེད་ལབ་ཀྱི་ཡོད་རེད། མི་སྤྱང་པོ་ཡིན་ན་ནི་རས་དེ་མཐོང་གི་རེད། ཁོ་རང་ཚོས་འཐག་ཡག་གི་རས་དེ། ཁོ་རང་ཚོས་འཐག་ཡག་གི་རས་དེ་མཐོང་གི་རེད། མི་ལྐུགས་པ་ཡིན་ན་ཁོ་ཚོས་འཐག་ཡག་གི་རས་དེ་མཐོང་གི་མ་རེད་ལབ་ཀྱི་ཡོད་རེད། ཁོ་རང་ཚོ་དེ་འདྲས་ཁྱབ་བསྒྲགས་བྱེད་ཀྱི་ཡོད་རེད། Adding that if anyone who gazed upon it, དུག་ལོག་འདི་ལ་བལྟས་ན། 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 ལྟ་མཁན་འདི་གིས་དུག་ལོག་འདི་མ་མཐོང་ན་མི་དེ་ལྐུགས་པ་རེད་ལབ་པ་རེད། དུག་ལོག་འདི་མ་མཐོང་ན་མི་དེ་ལྐུགས་པ་རེད་ལབ་པ་རེད། Very soon, very soon, the emperor came to hear of the two weavers. ཨ་ནི་ག་རེ་ལབ་པ་རེད། ད་very soon ལབ་པ་རེད་པ། གང་འཚམ་ནས། གང་འཚམ་ནས། ད་soon ལ་ང་ཚོས་ནམ་རྒྱུན་ཡིན་ན་མགྱོགས་པོ་ལབ་ཀྱི་ཡོད་རེད། very ལ་ཞེ་དྲག་ལབ་ཀྱི་ཡོད་རེད། མགྱོགས་པོ་ཞེ་དྲག་ཡང་བོད་སྐད་ལ་དེ་ལ་མགྱོགས་པོ་ཞེ་དྲག་ལབ་ཀྱི་ཡོད་མ་རེད། soon ལ་མགྱོགས་པོ་རེད། fast ཡང་མགྱོགས་པོ་རེད། soon, fast, quick ཚང་མ་མགྱོགས་པོ་རེད། fast, quick, soon ཚང་མ་ལ་བོད་སྐད་ལ་མགྱོགས་པོ་ལབ་ཀྱི་ཡོད་རེད། ཨ་ནི་very ལ་ཞེ་དྲག་ལབ་ཀྱི་ཡོད་རེད། ད་མགྱོགས་པོ་ཞེ་དྲག་ཚིག་གྲུབ་འདི་ནང་ལ་མགྱོགས་པོ་ཞེ་དྲག་ལབ་ན་ཏོག་ཙམ་འགྲིག་གི་ཡོད་མ་རེད། དེ་ལ་ཨ་ནི་གང་འཚམ་ནས། གང་འཚམ་ནས་the emperor came to hear of the two weavers. ཨ་ནི་གང་འཚམ་ནས་གོང་མ་དེ་ཨ་ནི་ཐག་འཐག་མཁན་གཉིས་པོ་དེའི་སྐོར་ལ་གོ་བ་རེད། གོ་བ་རེད། He heard about them. He came, the emperor came to hear, the emperor heard of the two weavers. དོན་དག་གཅིག་པ་རེད། ཨ་ནི་ཐག་འཐག་མཁན་གཉིས་པོ་དེའི་སྐོར་ལ་གོ་བ་རེད། And he said, "I must have a robe made of this extraordinary material." ལབ་རེད། Extraordinary ཟེར་ན་ད། Extraordinary ཟེར་ན་དཔེ་ཆ་འདི་འདྲའི་ནང་ལ། In religious texts we have extraordinary, ཐུན་མོང་མ་ཡིན་པ། ཁྱད་དུ་འཕགས་པ། ཐུན་མོང་མ་ཡིན་པ། Extraordinary, ཁྱད་དུ་འཕགས་པ། ཐུན་མོང་མ་ཡིན་པ། ད་I must have a robe made of this extraordinary material. ད་material ཟེར་ན་རྒྱུ་ཆ་རེད་པ། དཔེར་ན་cotton, silk, nylon འདི་material རེད། རྒྱུ་ཆ། ཨ་ནི་ག་རེ་ཟ། ཐུན་མོང་མ་ཡིན་པའི་རྒྱུ་ཆ། ཐུན་མོང་མ་ཡིན་པའི་རྒྱུ་ཆ་འདི་ང་། ཐུན་མོང་མ་ཡིན་པའི་རྒྱུ་ཆ་འདི་བཟོས་པའི་དུག་ལོག་ཅིག་ང་ལ་ཡིན་གཅིག་མིན་གཅིག་དགོས་ཡོད། I must have a, I must. ང་ལ་ཡིན་གཅིག་མིན་གཅིག་དགོས་ཡོད། ང་ལ་ཡིན་གཅིག་མིན་གཅིག་དགོས་ཡོད། I must have a robe made of this extraordinary material. It will surely be the finest in the whole of the country. ད་finest ཟེར་ན་ད་ཡག་ཤོས་ལབ་དགོས། The best ལབ་ཀྱི་ཡོད་རེད་བ། Surely ཟེར་ན་ཏན་ཏན་རེད། Definitely, surely, certainly བོད་སྐད་ལ་ཚིག་གཅིག་རེད། ཏན་ཏན། ད་ཨིན་ཇི་སྐད་ལ་surely, definitely, certainly དོན་གཅིག་གི་རྣམ་གྲངས། དོན་གཅིག་རྣམ་གྲངས། དོན་གཅིག་མིང་གི་རྣམ་གྲངས་ཟེར་ན་synonyms། དོན་གཅིག་མིང་གི་རྣམ་གྲངས་རེད། Surely, certainly, definitely. It will surely be the finest in the whole of the country. ཨ་ནི་ད་ ང་ཚོའི་རྒྱལ་ཁབ། ང་ཚོའི་རྒྱལ་ཁབ་ཡོངས་ལ། ང་ཚོའི་རྒྱལ་ཁབ་ཚང་མའི་ནང་གི་དུག་ལོག་ཡག་ཤོས་དེ་ཏན་ཏན་ཆགས་ཀྱི་རེད། It will be. རྒྱལ་ཁབ་ཚང་མའི་ནང་། རྒྱལ་ཁབ་ཚང་མའི་ནང་གི་དུག་ལོག་ཡག་ཤོས། Finest, the best. དུག་ལོག་ཡག་ཤོས་དེ་ཏན་ཏན། Be, verb to be. ཨ་ནི་དུག་ལོག་ཡག་ཤོས་ཏན་ཏན་ཆགས་ཀྱི་རེད་ལབ་ན་ཡང་འགྲིག་གི་རེད། ཡང་ན་དུག་ལོག་ཡག་ཤོས་དེ་ཡོང་གི་རེད། Be. དུག་ལོག་ཡག་ཤོས་དེ་ཡོང་གི་རེད། ཨོ། ད་ཁྱེད་རང་ཚོ་ད་ལྟ་སྔོན་མ་བློ་འཛིན་གནང་གི་ཡོད་པ་ཡིན་ན་བློ་འཛིན་བྱེད་ཡ་དེ་ཡིན་གཅིག་མིན་གཅིག་མཚམས་བཞག་དགོས་རེད། འདི་ཁྱེད་རང་ལ་མ་འོངས་པ་ལ་ཕན་རྩ་བ་ནས་ཐོགས་ཀྱི་མ་རེད། རྩ་བ་ནས་ཕན་ཐོགས་ཀྱི་མ་རེད། ཁྱེད་རང་གི་དུས་ཚོད་འཕྲོ་བརླག་རེད། ཨ་ནི་བློ་འཛིན་བྱས་པ་ཡིན་ན་སྐྱིད་པོ་ཡང་ཡོང་གི་མ་རེད། ད་སློབ་སྦྱོང་བྱེད་ཡ་འགོ་བཙུགས་པ་ཡིན་ན། དེ་འདྲ་ཚིག་རེ་རེ་གཉིས་རེ་གི་དོན་དག་ཧ་གོ་དགོས་རེད། བློ་འཛིན་གནང་རྒྱུ་ཡོད་མ་རེད་རྩ་བ་ནས། དོན་དག་མཁྱེན་དགོས་རེད། ཨ་ནི་དེ་སྒྲུང་གི་ནང་ལ་སྙིང་དོན་ཅིག་ཡོད་རེད་པ། མོ་རལ། འདི་ཧ་གོ་ན་ཨ་ནི་བསམ་བློའི་གནས་ཚད་ཏོག་ཙམ་མཐོ་རུ་འགྲོ་གི་རེད་པ། ད་བློ་འཛིན་གནང་པ་ཡིན་ན་ཕན་ཐོགས་སྤུ་ཙམ་ཡང་ཡོད་མ་རེད། ཨ་ནི་འདི་འདྲའི་སྦྱངས་པའི་སྐབས་ལ། འདི་འདྲའི་སྦྱངས་པའི་སྐབས་ལ་ཚིག་གསར་པ་ཅིག་མཐོང་པ་དང་ལམ་སང་། ཚིག་གསར་པ་ཅིག་མཐོང་པ་དང་ལམ་སང་བྲིས་གནང་དགོས། འདི་འདྲ་བྲིས། ཨ་ནི་འདིའི་དོན་དག་དེ་རྒྱབ་ལོགས་ལ་བོད་ཡིག་ལ་བྲིས་དགོས་རེད། ཨ་ནི་ག་རེ་ཟ། ཨ་ནི་དེབ་ཅིག་ཀློག་ན་ཡང་སྐྱིད་པོ་ཡོད་རེད། ཚིག་རེ་རེ་གཉིས་རེ་དོན་དག་ཧ་གོ་གི་མ་རེད། དོན་དག་དེ་ཧ་གོ་གི་མ་རེད། སྔོན་མ་ཡིན་ན་ཚིག་མཛོད་དེབ་མཐུག་པོ་ཞེ་པོ་ཞིག་སྔོག་དགོས་རེད་པ། སྔོག་དུས་ཙམ་ནས་བཙལ་ཡ་དུས་ཚོད་ཏོག་ཙམ་འགོར་གི་རེད་པ། དེང་སང་དྲ་རྒྱའི་ཐོག་ལ་ལམ་སང་སྐར་མ་1་ལ་རྙེད་གི་རེད་པ། དེང་སང་སྐད་སྦྱང་ཡ་དཀའ་ལས་ཁག་པོ་ཁྱོན་ནས་ཡོད་མ་རེད། སྔོན་མ་དང་མི་འདྲ་བ་དཔེ་མི་སྲིད་ལས་སླ་པོ་ཡོད་རེད། ཨ་ནི་ད་ལྟ་མཐུན་རྐྱེན་ད་ལྟ་དྲ་རྒྱའི་མཐུན་རྐྱེན། ག་རེ་ཟ། ལག་ཁྱེར་གྱི་མཐུན་རྐྱེན་དེ་ཚོ། ཨ་ནི་དེ་ནས་ཁྱེད་རང་ཚོ་ལ་ད་ག་རེ་ལབ་དགོས་རེད། ཕན་ཐོགས་དེ་ལེན་ཐུབ་པ་དགོས་རེད། ད་སྔོན་མ་ཡིན་ན་ཚིག་མཛོད་དེབ་གཅིག་བྱས་ན་ཁྱེད་རང་ཚོ་ལ་ཚིག་མཛོད་དེབ་མེད་འགྲོ། ཡོད་པ་ཡིན་ན་ཡང་ཚིག་གཅིག་རྙེད་པའི་བཙལ་བའི་སྐབས་ལ་རྙེད་ཡ་དུས་ཚོད་ཏོག་ཙམ་འགོར་གི་རེད། ད་དེང་སང་ག་རེ་ཟ། དྲ་རྒྱའི་ནང་ལ་ཚིག་འདི་ཊའིཔ་བྱས་ད་ལམ་སང་དོན་དག་ཐོན་ཡོང་གི་འདུག་བ། དེང་སང་སྐད་སྦྱང་ཡ་ཡི་གེ་སྦྱང་ཡ་ཞེ་དྲག་གི་ལས་སླ་རུ་ཕྱིན་ཚར་བ་རེད། ཨ་ནི་ག་པར་སླེབས་སོང་། ཨ་ནི་ very soon everyone came to hear about. ད་འདི་ it will surely be the finest in the whole of the country, and it will also enable me to tell in flash. In flash ཟེར་ན་སྐར་ཆ་གཅིག་ལ། ཧྲིབ་ཙམ་གཅིག་ལ། In a flash ཟེར་ན་དུས་ཚོད་ཐུང་ཐུང་གཅིག་གི་དོན་དག་བཤད་ཀྱི་ཡོད་རེད། ཧྲིབ་ཙམ་གཅིག་ལ། ཁྱུག་ཙམ་གཅིག་ལ། སྐད་ཅིག་ཉིད་དུ། ཡི་གེ་ཡིན་ན་སྐད་ཅིག་ཉིད་དུ། And it will also enable. Able འདི་བྱ་ཚིག་བཟོས་པ་རེད། Able ཐུབ་པ་ཡོང་གི་རེད། Able ཐུབ། Enable ཐུབ་པ་ཡོང་གི་རེད། It will also enable me to tell in flash which of my ministers are fool. ཨ་ནི་ངས་ཁྱུག་ཙམ་གཅིག་ལ། ཧྲིབ་ཙམ་གཅིག་ལ། In a snap of one's finger, in matter of few seconds, in a flash, in a flash. ད་འདི་གི་ག་རེ་ཞུ་དགོས་རེད། ང་དོན་སྤྱི་མིང་གི་རྣམ་གྲངས་ལབ་པ་ཡིན་ན། In a flash ཟེར་ན། In a matter of few seconds, in a snap of one's finger. འདི་འདྲ་ལ་ in a flash ད་ང་ཚོ་བོད་སྐད་ལ་ཧྲིབ་ཙམ་གཅིག་ལ། ཁྱུག་ཙམ་གཅིག་ལ། སྐད་ཅིག་ཉིད་དུ། ཡི་གེ་འདི་འདྲ་ལ་ཡིན་ན་ སྐད་ཅིག་ཉིད་དུ། སྐད་ཅིག་ཉིད་དུ། And it will also enable me to tell in a flash which of my ministers are fool. ཨ་ནི་ངས་སྐད་ཅིག་ཉིད་དུ་སྐར་ཆ་ཁ་ཤས་ལ། ཧྲིབ་ཙམ་གཅིག་ལ། ཁྱུག་ཙམ་གཅིག་ལ། བློན་པོ་སུ། བློན་པོ་ཟེར་ན་མི་ནིས་ཊར། བློན་པོ་སུ་སུ་ལྐུགས་པ་རེད། ངས་ཧ་གོ་གི་རེད་ལབ་པ་རེད། དུག་ལོག་དེ་ངས་གོན་པ་ཡིན་ན། ཨ་ནི་དུག་ལོག་མ་མཐོང་མཁན་དེ་ཚོ་ལྐུགས་པ་རེད། དུག་ལོག་མཐོང་མཁན་དེ་ཚོ་སྤྱང་པོ་རེད། དེ་ནི་ངས་བློན་པོ་སུ་སུ་ལྐུགས་པ་རེད། ངས་ལམ་སང་སྐད་ཅིག་ཉིད་དུ། སྐད་ཅིག་ཉིད་དུ། དཔེ་ཆ་དེ་འདྲའི་ནང་ལ་སྐད་ཅིག་ཉིད་དུ། ཕལ་སྐད་ལ། In spoken Tibetan. ཧྲིབ་ཙམ་གཅིག་ལ། ཁྱུག་ཙམ་གཅིག་ལ། སྐར་ཆ་ཁ་ཤས་ལ་ངས་ཧ་གོ་གི་རེད་ལབ་པ་རེད། The emperor sent a messenger. The emperor sent a message to the two rogues. ཟེར་ན། ད་རོག་ལབ་རེད་པ། ད་དཔེར་ན་ཁྱེད་རང་ལ་ཚིག་འདི་གསར་པ་ཡིན་ན། ད་འདི་དོན་དག་མཁྱེན་གྱི་མེད་ན་འདི་ཤོག་གུ་འདི་འདྲ་ཅིག་ལ་བྲིས་ན། ཨ་ནི་འདིའི་དོན་དག་འདི་རྒྱབ་ལོགས་ལ་བྲིས་ན། གཡོ་སྒྱུ་ཅན། མི་མགོ་སྐོར་བཏང་མཁན། གཡོ་སྒྱུ་ཅན། རོག་གཡོ་སྒྱུ་ཅན། འདི་འདྲ་བྲིས་ན། ཨ་ནི་འདི་འདྲ་མང་དུ་མང་དུ་མང་དུ་ཕྱིན་ན། ཨ་ནི་དེ་ཙམ་གྱིས་ཁྱེད་རང་གི་ག་རེ་ཞུ་དགོས་རེད། ཚིག་མང་ང་མཁྱེན་གྱི་རེད། ཨ་ནི་ག་རེ་ཟ། ཨ་ནི་མ་འོངས་པ་ལ་ཁྱེད་རང་དེབ་ཀློག་དུས་ཚིག་གསར་པ་གཅིག་གཉིས་མ་གཏོགས་མཐོང་གི་མ་རེད། ཚང་མ་ཧ་གོ་གི་རེད། དེ་འདྲ་ཚིག་རེ་རེ་གཉིས་རེ་སྦྱང་དགོས་རེད། དང་པོ་ནས་ཚིག་གཅིག་ཚིག་འདི་རིང་པོ་ཞེ་པོ་འདུག་དཀའ་ལས་ཁག་མདོག་ཁ་པོ་འདུག་འདི་ངས་མགོ་ཚོས་ཀྱི་མ་རེད་ཟེར་ནས་ལམ་སང་སེམས་ཤུགས་ཆག་རྒྱུ་ཡོད་མ་རེད། འདི་ངས་མགོ་ཚོས་ཀྱི་མ་རེད། འདི་ཤེས་ཀྱི་མ་རེད། འདི་དཔེ་དཀའ་ལས་ཁག་པོ་རེད་ཟེར་ནས་དང་པོ་རང་ནས་སེམས་ཤུགས་ཆག་པ་ཡིན་ན། ཨ་ནི་གང་ཡང་ཡོང་གི་མ་རེད། ཨ་ནི་དེ་ནས་སེམས་ཅན་མན་གྱི་མི་ཚེ། སེམས་ཅན་འདྲ་པོ་འདྲ་པོ་རེད་ཅེས། དེ་ནས་ཁ་ལག་ཟས་ཉལ། ཨ་ནི་བཏང་འདི་འདྲའི་འདྲ་པོ་ཅིག་ལ་ཨ་ནི་མི་ཚེ་འཚོ་ནས་ཨ་ནི་ཤི་འགྲོ་གི་རེད། དེ་ཏོག་ཙམ་ཅིག་བསམ་བློའི་གནས་ཚད་ཡང་སེམས་ཅན་ནང་བཞིན་རང་ལ་གནས་ཀྱི་རེད། ད་འདི་འདྲའི་ཀློག་ན་ད་ཨ་ནི་ག་རེ་ཞུ་དགོས་རེད། དེབ་ཀློག་པ་ཡིན་ན། ད་ང་རང་ཚོ་དེ་རི་མོ་གཅིག་འདུག་བ། དེ་ང་རང་ཚོ་འདི་ད་ཨ་ལས་རྒྱལ་པོ་དེ་དེ་འདྲས་ཡོད་པ་འདྲ། དེ་འདྲས། དེ་ནི་སོ་སོ་རང་གི་སེམས་པས་འདི་ལས་སྙིང་རྗེ་བ་བཟོ་ཐུབ་ཀྱི་རེད། ད་ཊི་ཝི་དེ་འདྲ་ལ་བལྟས་པ་ན་ཁོ་ཚོ་ཕ་གིར་ག་རེ་སྟོན་པ་འདི་མ་གཏོགས། ཁྱེད་རང་གི་སེམས་པས་གཅིག་གི་ཡུལ་ལྗོངས་དང་མི་གི་བཟོ་ལྟ་དང་འདི་ཁྱེད་རང་རང་གི་སེམས་པས་བཟོ་ཐུབ་ཀྱི་མ་རེད། You can't imagine. It will surely be the finest in the whole of the country, and it will also enable me to tell in a flash, in a flash, in a matter of few seconds, in a snap of one's finger, in a flash. དོན་གཅིག་མིང་གི་རྣམ་གྲངས། བོད་སྐད་ལ་ཡང་དོན་གཅིག་མིང་གི་རྣམ་གྲངས་མང་པོ་ཡོད་རེད། དབྱིན་ཇིའི་སྐད་ལ་ཡང་དོན་གཅིག་མིང་གི་རྣམ་གྲངས་མང་པོ་ཡོད་རེད། ད་འདི་དོན་དག་འདི་ཚིག་གྲུབ་ལ་རག་ལས་ཀྱི་ཡོད་རེད། དེ་འདྲ་ཚིག་གྲུབ་ལ་རག་ལས་ཀྱི་ཡོད་རེད། The emperor sent a message. ད་ང་ཚོས་མེ་སེཇ་ལ་དེང་སང་ཡིན་ན་ང་ཚོས་འཕྲིན་ལབ་ཀྱི་རེད་བ། ཡིན་ན་སྔོན་མ་ཡིན་ན་ལན་བཏང་པ་རེད། The emperor sent a message to the two rogues. རེད་བ། གཡོ་སྒྱུ་བཤད་མཁན་འདི་གཉིས་གཉིས་ལ། ད་ཁོ་གཉིས་གཉིས་གཡོ་སྒྱུ་བཤད་མཁན་ཡིན་པ་གོང་མས་མཁྱེན་གྱི་ཡོད་མ་རེད། མཁྱེན་གྱི་མེད་ཙང་ད་དམིགས་བསལ་གྱི་དུག་ལོག་ཨ་ནི་ག་རེ་ཞུ་དགོས་རེད། ཐུན་མོང་མ་ཡིན་པའི་དུག་ལོག་ཅིག་འདི་གཉིས་གཉིས་ཀྱིས་བཟོ་ཐུབ་ཀྱི་ཡོད་ཀྱི་རེད་བསམ་ནས་ཁོ་གཉིས་གཉིས་ལ་གོང་མས་ལན་ཅིག་བཏང་པ་རེད། ལན་འདིའི་ནང་ལ་ག་རེ་ཡོད་རེད་ཟེར་ན། To come to the palace. ལན་འདིའི་ནང་ལ་ཨ་ནི་ཕོ་བྲང་ལ། ཁྱེད་རང་གཉིས་དེ་ཕོ་བྲང་ལ་ཤོག And take his measurements. ཨ་ནི་ཁོ་རང་ལ་ཚད་རྒྱབ། དུག་ལོག་བཟོ་ཡག་གི་ཆེད་དུ། To measure. ཚད་རྒྱབ། To take his measurement, to measure him. དོན་དག་གཅིག་པ་རེད། To take his measurements, to measure him. ང་ཚོ་བོད་སྐད་ལ་ཚད་བརྒྱབ། ཨ་ནི་དུག་ལོག་བཟོ་ཡག་གི་ཆེད་དུ་ང་ལ་ཚད་བརྒྱབ་ག་ཤོག་ཟེར་ནས་ལན་གཅིག་བཏང་པ་རེད། So that they could begin weaving it at once. ཨ་ནི་ལམ་སང་ཁྱེད་རང་ཚོ་དུག་ལོག་འདི་འཐག་ཡག་འགོ་བཙུགས་ཐུབ་ཀྱི་རེད་ཟེར་ནས་ཁོ་རང་གིས་ལན་གཅིག་བཏང་པ་རེད། དེ་འདྲས་བྱས་བྱས། ད་དེ་རིང་དེ་ལ་མཚམས་བཞག་གི་ཡིན། ཨ་ནི་དེ་འདྲས་བྱས་ནས་ཁྱེད་རང་ཚོ་ལ་བོད་སྐད་བསླབ་པ་ཡིན་ན་ཕན་ཐོགས་ཆེ་ལོས་ག་འདྲས་ཡོད་མེད། ཁྱེད་རང་ཚོ་ང་ལ་ཕིཌ་བེག་ཁ་ས་ཀོ་མེན་ཊི་གི་ནང་ལ་བྲིས་རོགས་གནང་། Those who are learning Tibetan in this way, is it helpful or not? How can I improve it? You comment me, you give me feedback about it. Thank you very much, and I will continue it some other day. ཐུགས་རྗེ་གནང་།